གང་གིས་དང་པོར་སྨོན་འཇུག་བདག་ཉིད་བྱང་ཆུབ་ཆེན་པོར་ཐུགས་བསྐྱེད་ནས། གྲངས་མེད་བསྐལ་པར་ཚོགས་གཉིས་ཟུང་འཇུག་ཕ་རོལ་ཕྱིན་དྲུག་ལེགས་བཤད་པའི། སྒྲིབ་གཉིས་རྣམ་སྤངས་དོན་གཉིས་མཐར་ཕྱིན་སྐུ་གཉིས་ཟུང་འཇུག་རབ་བརྙེས་པ། བཅོམ་ལྡན་ཐུབ་དབང་ལྷ་ཡི་ལྷ་དང་དབྱེར་མེད་དྲིན་ལྡན་བླ་མར་སྙིང་ནས་འདུད། དེ་ཡང་རིས་མེད་ཆོས་བརྒྱུད་དྲུག་གི་རྒྱལ་བསྟན་འཛིན་སྐྱོང་སྤེལ་ཐབས་ཀྱི་བགྲོ་གླེང་ཐེངས་དྲུག་པར་ཀུན་སྤྱོད་ཡར་སྐུལ་དང་བཅས་བདེ་བླག་ངང་ཚོགས་གྲུབ་ནས། སྐབས་བབ་ཀྱི་མཇུག་བསྡོམས་ཞུ་བར་བྱེད་པ་ལ། ད་ལོ་སྔ་མའི་ཕྱིར་བསྡོམས་དང་མ་འོངས་འཆར་གཞིའི་རིམ་པ་མདོར་བསྡུས་པའི་ཚུལ་དུ་ཅུང་ཙམ་ཞུ་རྒྱུ་དེ་ཡིན་ཐལ། དེས་ན་རང་ངོས་ནས་སྐྱེས་སྦྱངས་ཀྱི་ཡོན་ཏན་སྣ་གཅིག་ཀྱང་མེད་པ། དེ་མོ་ཟིག་ཡིན་དུས་སྤྱིར་བཏང་དུ་མྱི་སྐད་ཆ་བཤད་རྒྱུ་ནི་ཅན་པོ་ད། དེ་ལས་ཀྱང་འདི་འདྲའི་ཅིག་བགྲོ་གླེང་གི་ཕྱིར་བསྡོམས་ཀྱི་སྐད་ཆ་བཤད་རྒྱུ་འདི་མོ་འདི་ཧ་ལས་པའི་དཀའ་འགག་ཡོད། འདི་གི་ཡིན་ན་ད་ཁོང་རྣམ་པ་ཚོས་ངེས་པར་དུ་འདིའི་ཕྱིར་བསྡོམས་ཀྱི་སྐད་ཆ་ཤོད་དེ་མོ་ཡོད་གསུངས་གནང་དུས། རྣམ་པའི་བཀའ་མ་བཅག་པ་ཙམ་ཞིག་ཕྱིར་བསྡོམས་ཀྱི་ཚུལ་དུ་ཞུ་རྒྱུ་དེ་ཡིན་ཐལ། དེས་ན་དང་པོ། ད་བགྲོ་གླེང་འདིའི་ཐོག་མའི་དེ་གི་གྲོས་ཆོད་དུ་བརྒྱད་ཡོད་པའི་ནང་ཚན་གྱི་རྩ་བའི་འཆར་གཞི་བཞི་ཡོད་གི་ཡོད་རེད། རྩ་བའི་འཆར་གཞི་བཞི་དེ་གཅིག་མཐོང་བརྒྱུད་ཕྱག་བཞེས་རེད། དེ་ཡིན་དུས་ད་སྔོན་དེ་གི་མཐོང་བརྒྱུད་ཕྱག་བཞེས་ལ་ཅིག་ཕྱག་ལས་ཀྱི་ནུས་པ་ཐོན་ཡོད་ནོ་ཆི་མོ་རེད་ཟེར་ན། མདོར་བསྡུས་པའི་ཚུལ་དུ་ཁྱེད་རྣམ་པ་སྙན་ཞུ་ཕུལ་རྒྱུ་དེ་རེད། དེ་ཡིན་དུས་ད་སྔ་རྫོང་སྒོ་18་ཡར་མར་གྱི་དགོན་སྡེ་རྣམས་ལ་མཐོང་བརྒྱུད་ཕྱག་བཞེས་ཀྱི་ཕྱོགས་བསྐུལ་མ་བྱས་ནས་ཐམས་ཅད་ཀྱིས་སློབ་སྦྱོང་བྱེད་རྒྱུའི་ནུས་པ་ཕུན་སུམ་ཚོགས་པ་ཐོན་ཡོད་ཞུ་རྒྱུ་དང་གཅིག་རེད། དེ་ནས་རྩ་བའི་འཆར་གཞི་གཉིས་པ་འདུལ་བ་གཞི་གསུམ་གྱི་ལག་ལེན་སྐོར་རེད། ད་དེ་ཡང་ཟབ་སྦྱོང་ཉིན་གྲངས་བཞི་རེ་ཅན་ཞིག་དགོན་ཁག་200་ལྷག་ཅིག་གི་མཁན་པོ་དབྱར་བདག་རྣམ་པས་གཙོས་གྲྭ་ཚང་དུ་མ་མཉམ་འབྲེལ་གྱི་སྒོ་ནས་ལོ་གསུམ་གྱི་རིང་དུ་འཚོགས་པ་ལ་བརྟེན་ནས། ལག་ལེན་ནོར་བ་ཚོ་དག་བཅོས་དང་། གཞན་ཡང་ཉིན་15་ཅན་གྱི་དབྱར་གནས་སྤྲོ་ཉིན་45་ཅན་དུ་བསྒྱུར་བ་ལ་སོགས་པ་འདུལ་བ་གཞི་གསུམ་གྱི་ལག་ལེན་འདི་ཉིད་ད་དགོན་ཁག་80་ཡར་མར་ཟིག་ག་སྔར་མེད་གསར་བཙུགས་ཀྱི་སྒོ་ནས་ནུས་པ་ཐོན་ཡོད་ཞུ་རྒྱུ་དེ་གཉིས་ཡིན། དེ་གི་གསུམ་བསྟན་པ་དག་གཙང་གི་སྐོར་རེད། དེ་ཡང་རྫོང་སྒོ་22་ཡར་མར་གྱི་དགོན་སྡེ་མི་ཉུང་བས་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཚད་ལྡན་གྱི་ལམ་དུ་བསྐྱོད་ཟིན་པ་དང་། དེ་ནས་དགོན་སྡེ་ཕལ་ཆེ་བ་རབ་སྔགས་ཀྱི་ཀུན་སྤྱོད་ཚད་ལྡན་ཅན་དུ་འགྱུར་བཞིན་པའི་དེ་གི་སྐུལ་སློང་བྱས་ཡོད་པ། འོ་ད་དེ་འདྲ་རེད། དེ་ནས་རྩ་བའི་འཆར་གཞི་དེ་གི་ཟེར་དགོས་འདྲ། གྲོས་ཆོད་དུ་སྔོན་ཆད་སྔོན་མ་ཡོང་ཐབས་བཏང་ན་དེའི་བཞི་པ་དེ་གི་མཚམས་བསྙེན་སྒྲུབ་ཀྱི་སྐོར་རེད། དེ་ཡང་དཔེར་ན་རྫོང་སྒོ་22་ཙམ་གྱི་དགོན་སྡེའི་དགེ་འདུན་པ་རྣམས་དེ་ལོ་དང་ཟླ་བ་བདུན་མཚམས་གང་རུང་ལ་བཞུགས་རྒྱུའི་དེ་གི་དེ་སྐུལ་མ་བྱས་འདྲ། ད་ཡིན་ན་ཡང་ཅིག་སྔོན་ཆད་གི་ནས་འདི་མོ་གི་ཅིག་མཐོང་བརྒྱུད་ཕྱག་བཞེས་གཞི་གསུམ་ལག་ལེན་བསྟན་པ་དག་གཙང་མཚམས་བསྙེན་སྒྲུབ་སྐོར་ཚད་ལྡན་ཡིན་ན་ཡང་ཧ་ལས་པ་མང་པོ་ཡིན་ནི་རེད། ཕུན་སུམ་ཚོགས་པ་རེད། དེ་འོན་ཀྱང་ཅིག་སྔོན་ཆད་དེ་འདྲ་གི་ཕྱོགས་ཅིག་ཚད་ལྡན་ད་དུང་ཅིག་ཐུབ་མེད་ནས། དེ་སོགས་ཅིག་སྐུལ་སློང་དགོས་ས་སྐུལ་སློང་བྱས་ནས་ཅིག་དོན་དུ་འགྱུར་སོང་བ་འདྲའི་རིགས་འདི་མོ་ཐམས་ཅད་པོ་ད་མདོར་བསྡུས་བསྡུས་ཟིག་ཞུ་གི་ཡོད་ནི་ཡིན་རེད། དེ་ཡིན་དུས་དཔེར་ན་འདི་མོ་གི་མཚམས་བསྙེན་སྒྲུབ་ཀྱི་སྐོར་ར་རྫོང་སྒོ་22་ཙམ་གི་དེ་དགོན་སྡེའི་དགེ་འདུན་པ་ཐམས་ཅད་པོ་ཡང་ཅིག་ལོ་དང་ཟླ་བ་བདུན་མཚམས་གང་རུང་བཞུགས་རྒྱུའི་སྐུལ་མ་བྱས་པ་ལ་སོགས་པའི་སྒོ་ནས། ད་སྔོན་བགྲོ་གླེང་འདིའི་ཐོག་མའི་གྲོས་ཆོད་བརྒྱད་ཀྱི་ནང་ཚན་གྱི་རྩ་བའི་འཆར་གཞི་བཞི། དེ་གི་དེ་ལ་ད་ཕྱག་ལས་ཕུན་སུམ་ཚོགས་པའི་ནུས་པ་ཐོན་ཡོད་ཞུ་རྒྱུ་འདི་ནི། འདས་པའི་བྱ་བ་ཕྱིར་བསྡོམས་ཀྱི་ཚུལ་དུ་ཁྱེད་རྣམ་པ་ཚོ་མདོ་ཙམ་ཞུས་པ་རེད། དེ་ནས་ད་གཉིས་པ། ད་ཐེངས་གཅིག་གི་བགྲོ་གླེང་ཐེངས་དྲུག་པའི་གྲོས་ཆོད། མ་འོངས་པའི་འཆར་གཞིའི་སྐོར་མདོ་ཙམ་ཞུ་རྒྱུ་དེ་རེད། དེ་འདྲ་མཚོན་ན་ཕྱི་ཟླ་5་པའི་ཚེས་26་གི་དགོང་མོ་དུས་ཚོད་8་དང་ཕྱེད་ནས་དུས་ཚོད་4འི་རིང་རྒྱུན་ལས་རྣམ་པའི་བགྲོ་གླེང་ཐེངས་དྲུག་པའི་གྲོས་གཞིའི་ཚོགས་འདུ་འཚོགས་ནི་རེད། དེ་གི་ཚེས་27་ཉིན་གྱི་དུས་ཚོད་8་ནས་སྔ་དྲོ་ཕྱི་དྲོའི་རིང་ཚོགས་ཞུགས་མི་སྣ་ཡོངས་ནས་དངོས་གཞིའི་ཚོགས་འདུ་དང་། དེ་གི་དུས་ཚོད་དང་པོ་ནས་བགྲོ་གླེང་འདིར་དངོས་སུ་ཕེབས་ཡོད་པའི་རིས་མེད་ཆོས་བརྒྱུད་དྲུག་སྟེ། མདོར་ན་ཅིག་འགྲོ་མགོན་བཀའ་བརྒྱུད་པ། སྔ་འགྱུར་རྙིང་མ་བ། དཔལ་ལྡན་ས་སྐྱ་བ། རི་བོ་དགེ་ལུགས་པ། རྒྱལ་བ་ཇོ་ནང་པ་ལ་སོགས་པའི་རིས་མེད་ཆོས་བརྒྱུད་དྲུག་གི་དེ་གི་མཁན་སྤྲུལ་དགེ་བའི་བཤེས་གཉེན་ཚོགས་འདུ་འདིར་ཕེབས་ཡོད་པ་ཐམས་ཅད་པོ་མཉམ་ཚོགས་ཀྱི་སྒོ་ནས་གྲོས་ཆོད་ཀྱི་ཚོགས་འདུ་གཟབ་རྒྱས་ངང་འཚོགས་ནི་རེད། དེ་ནས་ཚེས་27་གི་དགོང་མོའི་དུས་ཚོད་8་ཕྱེད་ནས་དུས་ཚོད་4འི་རིང་རྒྱུན་ལས་རྣམ་པའི་འདིའི་ཕྱིར་བསྡོམས་ཀྱི་ཚོགས་འདུ་འདི་འཚོགས་ནི་རེད། དེ་ནས་ཚེས་28་ཁ་སང་རེད། དེའི་སྔ་དྲོ་དེ་གི་དུས་ཚོད་8་པ་ནས་དབུ་བཟུང་བས་སྔ་དྲོ་ཕྱི་དྲོའི་རིང་ཚོགས་ཞུགས་མི་སྣ་ཡོངས་ནས་དངོས་གཞིའི་ཚོགས་འདུ་གཟབ་རྒྱས་སུ་འཚོགས་པ་རེད། དགོང་མོ་དུས་ཚོད་8་ཕྱེད་ནས་དུས་ཚོད་4འི་རིང་ཡང་དེ་གི་དེ་མཇུག་བསྡོམས་གི་ཚོགས་འདུ་དེ་གི་གཟབ་རྒྱས་སུ་འཚོགས་ནི་རེད། དེས་ན་དེ་རིང་སྐབས་སུ་བབ་པ་ཚོགས་འདུའི་ཐོག་མཐའ་བར་གསུམ་གི་གྲོས་ཆོད་དེ་གི་དེ་སྙན་སེང་ཞུ་རྒྱུ་དེ་རེད། དེ་ཡང་བགྲོ་གླེང་འདིའི་དེ་གི་ཐོག་མའི་གྲོས་ཆོད་དུ་བརྒྱད་ཡོད་གི་ཡོད་རེད། དེའི་བརྒྱད་པོ་གཞི་རྩ་རེད་དེ། དེའི་ནང་ལས་ཀྱང་དེ་གི་རྩ་དོན་བཞི། ཐམ་གོང་ནས་བཤད་པ་འདྲ་ཟིག་གི་གཞི་གསུམ་གི་ལག་ལེན། བསྟན་པ་དག་གསང་གི་སྐོར། དེ་འདྲ་ཟིག་གི་མཐོང་བརྒྱུད་གི་ཕྱག་བཞེས། དེ་འདྲ་ཟིག་གི་མཚམས་བསྙེན་སྒྲུབ། ད་དེ་བཞི་བོ་དེ་གི་གཞིར་བྱས་ས་ཟིག་གི་ཐོག་ནས་གྲོས་ཆོད་དེ་དེ་གི་ཁྱོན་བསྡོམས་ཡོང་ན་བདུན་འདྲ་ཟིག་ཡོད་གི་ཡོད་རེད། དེའི་དེ་གི་དེ་བཞི་བོའི་ཐོག་གི་དེ་གི་དེ་གཅིག་གང་རེད་ཟེར་ན། དམར་ཟས་གི་སྐོར། དེ་ཡང་དེ་གི་དེ་རྣམ་པ་ཚོས་ཅིག་རེ་བགྲོ་གླེང་བྱས་པ་རེད། དེ་གི་གཉིས་དེ་གི་ཁ་པར་གི་སྐོར་རེད། གསུམ་དེ་གི་ངག་བཅད་གི་སྐོར་རེད། དེ་བགྲོ་གླེང་བྱས་ནས་རྣམ་པ་ཚོས་གྲོས་ཆོད་འདྲ་བོ་གང་འདྲ་བྱས་ཐལ་ཟེར་ན། དེ་གི་དམར་ཟས་བསྟེན་རྒྱུ་འདི་འདི་སྤྱིར་ན་ཡང་ཅིག་སེམས་ཅན་ལ་འཚེ་བའི་སྤྱོད་པ་ཟིག་ཡིན་པ་དེ་ཐམས་ཅད་པོས་མཁྱེན་གསལ་ལྟར་རེད་དེ། ད་འོན་ཀྱང་སྐབས་འདི་ནས་དེ་གི་དམར་ཟས་སྐོར་ལ་རྣམ་པས་བགྲོ་གླེང་འདྲ་བྱས་ནས་གྲོས་ཆོད་བྱས་ཡོད་སའི་གཞི་འདྲ་ཟིག་མཚོན་ན་ཆི་མོ་རེད་ཟེར་དུས། ང་ཚོས་དེ་གི་འདི་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་པའི་དེ་གི་བསྟན་པའི་གཞི་མ། བསྟན་པའི་རྩ་ལག་གི་ཆོས་སྡེ་སོའི་ནང་ནས་ཚོགས་སྒྲུབ་མཆོད་འདི་མོ་ཚོགས་གི་ཡོད་དུས། ཚོགས་སྒྲུབ་མཆོད་དེ་ཚོགས་ཆེན་འདུ་ཁང་འདི་མོ་གི་ནང་ནས་རྣམ་པས་དེ་གི་དེ་ནི་དམར་ཟས་མི་གསོལ་རྒྱུ་དེ་རྣམ་པ་ཆ་ཚང་མ་བོ་དེ་གི་གྲོས་འཆམ་བྱས་པ་རེད། ད་དེ་མོ་དེ་གི་དམར་ཟས་དེ་གི་ཟ་ཧབ་བསྡད་ན། སྤྱིར་ན་དེ་གི་དེ་ནི་སེམས་ཅན་ལ་དངོས་ཤུགས་བརྒྱུད་གསུམ་ནས་འཚེ་བའི་སྤྱོད་པ་མ་རུང་བ་ཞིག་རེད། དེའི་ཕྱིར་ན་ཡང་འདིའི་སྐོར་ར་ཅིག་བགྲོ་གླེང་བྱས་ནས་འདི་ཚོ་ཅིག་དམ་འཛིན་རེ་དགོས་གི་དེ་མོ་གསུངས་ཐལ། རེད་ད་ནི་ད་སྤྱི་ཁྱབ་གི་དེ་གི་དེ་ནི་ཤ་ཅང་གཏན་བཅད་བྱས་ཟེར་རྒྱུ་འདི་འདྲ་དེ་མོ་གི་སྐོར་གསུང་ཁོ་ནི་མ་རེད། འོན་ཀྱང་དེ་གི་དགོན་སྡེ་སོ་སོའི་ཚོགས་སྒྲུབ་མཆོད་གི་ཐ་སོ་དེ་དམར་ཟས་དེ་ཅིག་མ་གསོལ་ན་ཟེར་ཐམས་ཅད་པོས་དེ་འདྲ་གསུངས་རེད། དེས་ན་ཅིག་བསྟན་པའི་རྩ་ལག་གི་དེ་གི་དེ་ནི་དགོན་སྡེ་བསྟན་པའི་གཞི་མའི་དགེ་འདུན་པ་ཐམས་ཅད་པོ་ཅིག་མཉམ་དུ་འཚོགས་པའི་ཚོགས་སྒྲུབ་མཆོད་ཐམས་ཅད་དམར་ཟས་བྱས་ན་ཅིག་གཏམ་དཔེ་ཟིག་ག་ལྟ་བའི་མིག་ག་མཛའ་མོ་ཞིག་ཡང་མ་རེད། ཉན་པའི་རྣ་སྙན་མོ་ཞིག་ཀྱང་མ་རེད། དེ་ལ་དེ་བརྟེན་གི་ཅིག་བསྟན་པ་ཞབས་འདྲེན་ཁྱིམ་པ་སུན་འབྱིན་ལ་སོགས་པ་འདི་མོ་གི་ཉེན་ཁ་དང་དངོས་ཤུགས་བརྒྱུད་གསུམ་ནས་སྡིག་ལས་ལའང་འབྲེལ་བ་ཡང་ཆེ་གི། དེའི་ཕྱིར་ན་ཐམས་ཅད་པོ་དེ་གི་འདིའི་སྒྲུབ་མཆོད་ལ་དམར་ཟས་མ་གསོལ་ན་ཟེར་དེ་འདྲའི་ཕྱོགས་ག་དེ་གི་དེ་གྲོས་འཆམ་བྱུང་བ་རེད་ཞུ་རྒྱུ་དེ་གཅིག་ཡིན། དེ་གི་གྲོས་ཆོད་གཉིས་པ་ཁ་པར་གི་སྐོར་རེད། ད་ཁ་པར་ལ་མཚོན་ན་ཅིག་སྤོང་བ་བསམ་གཏན་པ་དང་ཀློག་པ་ཐོས་བསམ་དེ་ཅིག་སྤོང་ཀློག་གི་བྱ་བ་ལ་བརྩོན་ཁོ་ནས་གྲྭ་བ་དང་བཙུན་མ་གྲྭ་བཙུན་སྔགས་གསུམ་སུ་ཟིག་ཡིན་རྒྱུ་ཡིན་ན་ད་རྣམ་པ་ཚོས་ཅིག་ཚོད་མ་ཟིན་ན་འདི་ཧ་ལས་པའི་དེ་གི་ནི་དམ་ཆོས་བྱང་ཆུབ་སྒྲུབ་པའི་འགལ་རྐྱེན་ཆེན་པོ་ཞིག་ཡིན་པ་དེ་མིག་མཐོང་ལག་ཟིན་ཧར་དུས་སིར་སིར་ཡིན་གི་ཡོད་རེད། རེད་ད་ན་ད་ཁ་པར་དེ་གི་དེ་འདི་སྐོར་ཁོ་ནི་སྐྱིད་སྐྱིད་དེ་གི་དེ་མང་གི་ཡོད་རེད། ཡོད་དུས་ད་འདིའི་ཕྱོགས་ག་ཡིན་ན་ཡང་རྣམ་པའི་དེ་གི་དེ་ཅིག་རེ་ཞུ་དང་སྐུལ་སློང་དང་ཅིག་གྲོས་ཆོད་ཟུར་དགོས་གི་གསུངས་པས་གྲོས་ཆོད་ཅི་འདྲ་བྱས་འདྲ་ཟེར་དུས་འུ་ཅག་གི་འདི་ན་ཚོགས་སྒྲུབ་མཆོད་དེ་མོ་དེ་གི་དེ་ཚོགས་གི་ཐ་སོ་དེ་གི་ཚོགས་ཆེན་བཞེངས་ངོ་ད་དེ་མོ་སུ་འགན་བླངས་ནས་དེ་ནས་ཅིག་ལས་ཐོག་དགེ་བསྐོས་འདྲ་དེ་མོ་ཐམས་ཅད་གི་གཙོ་འགན་བཞེས་ཏེ་གྲྭ་བཙུན་གི་དེ་གི་འདུས་སྡེ་རིན་པོ་ཆེ་སུ་ཡིན་ན་དེ་གི་ཁ་པར་དེ་ཚོ་ཅིག་རུག་འཇོག་རྒྱུ་འདྲ་འདྲ་རང་ཤེས་རང་དྲན་གི་སྒོ་ནས་ཕྱག་ལས་སྐྱུར་འཇོག་རྒྱུ་འདྲ་འདྲ་འོ་ད་དེ་མོ་ཡེད་རྒྱུ་མ་གཏོགས་མིན་ནི་ཁ་པར་ཏག་ཏག་མགོ་ཅིག་མ་འཁོར་ན་ཟེར་ཐམས་ཅད་པོ་གུས་པས་དེ་གི་ནི་རེ་ཞུ་བྱས་པ་རེད། དེ་གི་གོང་གི་དེ་དམར་ཟས་གི་སྐོར་དུ་དགོན་སྡེ་དེ་གི་དེ་སྒྲུབ་མཆོད་རྐྱང་རྐྱང་མ་ཡིན་པར་གྲྭ་ཁ་གྲོང་ཆོག་ག་འགྱོ་དུས་ཡ་ད་ཕལ་ཆེ་བའི་དེ་རིང་ཁར་སང་ཅང་དམར་ཟས་གསོལ་ཁུ་ད་མེད་གི་ད་ན་འོན་ཀྱང་དེ་གི་དེ་ནི་ཅིག་བཟང་གི་སྔ་མ་རྒྱན་ཞེས་པའི་ནང་བཞིན་དུ་ནི་ཐམས་ཅད་པོ་དེ་གི་གྲོང་ཆོག་གི་ཐ་སོ་དམར་ཟས་དེ་མ་གསོལ་ན་དེ་གི་དེ་བཟང་གི་ཟེར་དེའི་ཐོག་སོ་གྲོས་ཆོད་དང་གྲོས་ཆོད་གི་སྒོ་ནས་རྣམ་པ་ཚོ་ལ་རེ་བ་ཞུས་ནི་རེད། དེའི་ཕྱོགས་ག་ཅིག་སྐུལ་སློང་ཡེད་དགོས་ནི་རེད་ཞུ་རྒྱུ། དེ་གོང་གི་དམར་ཟས་གི་སྐོར་ནས་ངས་དགོན་སྡེ་རྐྱང་རྐྱང་འདྲ་ཟིག་མ་བཤད་ད་ད་ནི་དགོན་སྡེའི་ནང་རྐྱང་རྐྱང་མིན་ན་ཡང་ཟེར་གོ་ག་འདུ་ཁང་དང་འདི་མོ་སྒྲུབ་མཆོད་རྐྱང་རྐྱང་མིན་ན་ཡང་འོ་ད་གྲོང་ཆོག་ག་ཕེབས་དུས་ཡ་མ་གསོལ་ན་མིན་ཡང་འདི་ནས་དགོན་པའི་ནང་ནས་མ་ཟད་ད་ཐུན་མཚམས་ཚུན་ཆོད་ པོ་ལ་ཁྱོད་ཞོག་ཟེར་རྒྱུ་འདྲ་དེ་མོ་མ་རེད། དེ་ཚོ་ཡང་ཅིག་མ་གོ་ལོག་གོ་ཡོད་ནི་མ་རེད། སྤྱིར་ན་དེ་ཟོ་ཟེར་རྒྱུ་ཟིག་ད་ག་ལ་ཡོད་དེ། འོན་ཀྱང་སྐབས་འདི་ནས་བཤད་གོ་རྒྱུ་འདིའི་ཕྱོགས་ཡང་དེ་གི་ལས་ཟིག་རྣམ་པའི་མཉམ་འཇོག་དགོས་གི་ཟེར་རྒྱུ་དེ་མོ་ཡིན་གི་ཡོད་རེད། དེ་ནས་ཅིག་ཁྱད་པར་གི་སྐོར་དེ་དགོན་སྡེའི་སྒྲུབ་མཆོད་གི་ཐ་སོ་ན་འདི་དེ་གི་དེ་དམ་འཛིན་ཡིས་རུག་འཇོག་རྒྱུ་མ་ཚད་ཟེར་གོ་གི། ང་ཚོ་གྲྭ་ཁ་གྲོང་ཆོག་འདི་མོ་འགྲོ་དུས་ཅིག་བསྟན་པ་མ་འབྱིན་དང་ཁྱིམ་པ་སུན་འབྱིན་གི་ལས་བསགས་ཁོ་ནའི་སྐོར་དུ་ཧ་ལས་པའི་དེ་གི་མི་ཉུང་བ་རེད། ད་འདི་བཞིན་དུ་ནི་ཅིག་ཚོད་འཛིན་ཟིག་དང་ང་ཚོའི་སློབ་གསོ་ཟིག་དང་ལམ་སྟོན་ཟིག་མེད་པར་བསྐྱུར་བཞག་ན་ཉེན་ཁ་ཆེས་ཆེན་པོ་ཡིན་པ་དེ། བསྟན་པ་ལ་ཤ་ཚ་ཞིང་སེམས་ཅན་ལ་གྲོས་འདེབས་པ་འདི་མོ་ཡོངས་སུ་རྫོགས་པ་བོ་ཤེས་ཁི་ཡོད་རེད། ཡོད་དུས་དེ་གྲྭ་ཁ་གྲོང་ཆོག་འགྱོ་དུས་ཡ་དེའི་བླ་མ་སུ་ཡིན་ན་དབུ་མཛད་སུ་ཡིན་ན་གང་རུང་རེ་གི་འགན་བཞེས་པའི་ཐོག་ནས་ཐུན་གི་ཐ་སོ་ཟེར་དགོས་ག་ཆོ་ག་ཆོས་སྤྱོད་འདོན་གི་ཐ་སོ་དེ་འདི་ཆ་ག་མཚམས་འཇོག་བྱས་བཞག་ཡི་ཐུན་མཚམས་མ་ཡང་ཕྱིར་ར་སྤྲད་དགོས་རུང་དེ་དེ་འདྲ་ཡིབ་ད་ཁྱེད་རང་དམ་འཛིན་ཟེར་དགོས་གི་ཟེར་དེ་གི་ཐམས་ཅད་གི་གྲོས་ཆོད་དང་རེ་བ་ཞུས་པ་རེད། དེ་གི་དང་གསུམ་པ་ངག་བཅད་ཀྱི་སྐོར་རེད། ད་ངག་བཅད་འདི་ཚོ་ང་ཚོའི་ཅིག་ལམ་སྟོན་ཡིས་དྲན་ཚོང་རེད། དེ་གི་དེ་དགོས་ས་མང་ཁོ་རེད་མིན་ནི་ཅིག་རང་ཤེས་རང་དྲན་གི་སྒོ་ནས་ཡ་འདི་ཆ་ག་དེ་གི་ཚད་ལྡན་ལོག་བསྡད་ཡོད་ནི་དེ་མོ་རིགས་མང་པོ་ཡོད་རེད། དེ་ཧ་ལས་པ་རེད། མིག་དཔེ་ལྟ་ས་རེད། ད་ད་རུང་ཅིག་སྐུལ་སློང་རེ་དགོས་ས་འདྲ། ཅིག་བྱ་བ་ཕྱག་ལས་རེ་གི་ནུས་པ་ཐོན་ས་འདྲ། ཞབས་ཕྱི་ཅུང་ཙམ་ཡོང་ས་འདྲ། དེ་མོ་གི་རིགས་ཡང་མང་པོ་ཟིག་ཡོད་ནི་རེད། དེས་ན་ངེས་པར་དུ་འདི་གཅིག་གི་སྐོར་ར་ང་ཚོས་ཅིག་སྐུལ་སློང་ཡེད་དགོས་ས་ཞིག་རེད་ཟེར། དེའི་ནང་ཚན་གི་དཔེར་ན་ངག་བཅད་གི་སྐོར་འདྲ་ཟིག་མཚོན་ན། དགོན་སྡེ་གི་སྒྲུབ་མཆོད་ཆ་གི་ཐ་སོ་དེ་གི་ཡང་ངག་འཁྱལ་དར་ཞིག་ངག་མ་བཅད་དེ་མོ་ཡེད་མཁན་འདུག་ན་རྩ་བ་ཉིད་ནས་དམ་པའི་ཆོས་གི་དབང་དུ་བཏང་ན་ཡང་མི་འགྲིག་གི། ད་འཇིག་རྟེན་ནི་དེ་གི་དེ་ནི་མྱི་ལུགས་གི་དབང་དུ་བཏང་ན་ཡང་ཅིག་སྙན་མོ་ཟིག་དང་མཛའ་མོ་ཟིག་ག་ལ་ཡིན། མ་རེད། དེ་འདྲ་འདྲ་ཟིག་གི་ན་ཅིག་གི་གྲྭ་ཁ་གྲོང་ཆོག་གི་ཕེབས་གི་ཐ་སོ་ཆོ་ག་ཆོས་སྤྱོད་དེ་ཚོ་འདོན་དུས་རྣམ་པ་ཆ་ཚང་མ་བོ་ཅིག་ངག་རེ་བཅད་ཨེ་ཐུབ་བ་རྣམ་པ་ཆ་ཚང་གི་ཅིག་ཤུགས་ཟིག་རྒྱག་རོགས་གྱིས་མིན་ནི། ད་ཅིག་ལོགས་ཤིག་ག་ངག་འཁྱལ་ད་ཧྥུ་གི་ད་ལས་བརྗོད་མང་བོ་ཟིག་བྱེད་མཁན་འདུག་ནི་ར་ག་ཅིག་ག་འདོན་མ་ཐུབ་རུང་བསམ་པ་དགེ་བའི་ལམ་མ་བཞག་ནས་ཟླ་བ་གཅིག་ག་ངག་བཅད་བཞག་ན་ཕན་ཡོན་དུས་ཆེ་སོང་རྒྱུ་འདྲ་འདྲ། ད་ཟླ་བ་གཅིག་གི་རིང་ངག་འཁྱལ་ད་འབག་ནས་ཅིག་ལས་བརྗོད་མང་བོ་ཟིག་བྱེད་མཁན་འདུག་ན་འབྲས་བུ་མེད་པ་མ་རེད་ད་ན། འོན་ཀྱང་དེ་དང་བསྡུར་ན་ཉི་མ་གཅིག་ག་བསམ་པ་དགེ་བའི་ལམ་མ་བཞག་ངག་བཅད་བཞག་ན་ཕན་ཡོན་དུས་ཆེ་སོང་ཁོ་ནི་འདྲ་འདྲ། དེ་འདྲ་ཟིག་ག་ན་ཅིག་ཆོ་ག་ཆོས་སྤྱོད་དུ་འདི་མོ་གི་ཚོགས་སྒྲུབ་མཆོད་འདི་མོ་ཆ་གི་ཐ་སོ་ངག་འཁྱལ་ད་ཧྲ་སུ་ཧྲི་སི་བཞག་ན་ད་གསེར་བཟང་པོ་ར་གན་དང་བསྲེས་བཞག་ན་འདྲ་འདྲ། གསེར་མིན་རག་མིན་ཉིད་དུ་འགྱུར་ནས་གསེར་གསེར་གོ་མི་ཆོད་རག་རག་གོ་མི་ཆོད་པ་ལྟ་བུ་ཉིད་དུ་འགྱུར་ར་སོང་བས་སངས་རྒྱས་བྱང་སེམས་རྩ་བརྒྱུད་བླ་མ་སུ་ང་ཚོ་དེ་འདྲའི་ཞལ་ལུང་མང་པོ་ཞིག་གནང་ཡོད་ཡིན་ན། དེས་ན་ངེས་པར་དུ་རྣམ་པ་ཆ་ཚང་མ་བོ་འདིའི་ཕྱོགས་ཐུགས་འགན་ཟིག་བཞེས་ནས་དེ་གི་དེ་ངག་བཅད་གི་སྐོར་དེ་གཟབ་གཟབ་ཟིག་དགོས། ད་དེ་ཡང་ངས་ཀྱང་སྐྱེས་སྦྱངས་གི་ཡོན་ཏན་མེད་པའི་དབང་གིས་ཁྱེད་རྣམ་པ་ཚོའི་སྙན་ན་ཞོག་རྒྱུ་ཟིག་ད་ཐུགས་ག་འབབ་རྒྱུ་ཟིག་གོ་བརྡ་འཕྲོད་ཁོ་རྒྱུ་མ་རེད། ད་འོན་ཀྱང་དེ་གི་མདོ་ཙམ་རེ་ཁྱེད་རྣམ་པས་ཅིག་གོ་ཧི་ཨེ་མི་ཡོད། མདོར་ན་དེར་དགོན་སྡེ་གི་ཚོགས་སྒྲུབ་མཆོད་གི་ཐ་སོ་དེ་གི་ངག་ཏུ་བཅད་ནས་གྲོས་འཇོག་ཚེ་དེ་གི་གཟབ་གཟབ་ཡེད་རྒྱུ། དེ་གི་ནི་ཅང་བདུན་སྒྲུབ་ཟིན་གྱི་ན་ཉི་མ་བདུན་པོའི་ཚེ་དེ་ཆོ་ད་ཞོག་ཟེར་བ་ནི་ཟིག་ག་མ་རེད། འོན་ཀྱང་ཡར་ཚོགས་བཞག་གི་སྟབས་ཟིག་གི་ཆོ་ག་ཆོས་སྤྱོད་གི་འདོན་པ་དེ་ཅིག་གྲོལ་མ་བཞག་གི་བར་ཐུན་མཚམས་མ་ཐོན་མ་བཞག་གི་བར་དེ་ཅིག་བྱ་ཟིག་ཨེ་ཐུབ་བ་ཟེར་གོ་ནོ་དེ་འདྲ་རེད། དེ་ནས་གྲྭ་ཁ་གྲོང་ཆོག་ག་འགྱོ་དུས་ཡ། འོ་ད་ཆོ་ག་ཆོས་སྤྱོད་འདོན་ཁོ་དེ་དེ་གི་དེ་ངག་འཁྱལ་འདི་ཚོ་ཅིག་སྤང་ཨེ་ཐུབ་ལྟ་རྒྱུ་དེ་གལ་ཆེ་གི་ཟིན་རེད། འོ་ཡ་མ་དེང་སང་ད་འདི་མོ་ཆ་གི་ཕྱོགས་ནས་ཁྱིམ་པ་སུན་འབྱིན་བསྟན་པ་རྨ་འབྱིན་གི་ལས་འདྲ་འདྲ་ལོག་ཁོ་ནི་མང་པོ་རེད། ཁ་པར་ཏག་ཏག་རྣོ་གོ། དེ་གི་ངག་འཁྱལ་ཏག་ཏག་བཤད། དེ་མོ་ཡིད་བདེ་ཁྱེད་རང་ཡིན་ན་ཁྱིམ་པ་མང་པོ་གི་སེམས་ནང་གི་དད་པ་དེ་བརླག་གི་ཡོད་ནི་རེད། དེས་ན་ཅིག་གང་ཟག་དང་དེ་གི་ནི་འདི་འདྲའི་དེ་གི་དེ་གི་གདུལ་བྱ་གི་སེམས་ནང་གི་དད་པ་དེ་བརླག་ཚར་ནས་བཟུང་སྟེ་སངས་རྒྱས་ཀྱི་བསྟན་པ་སྤྱི་ལའང་གནོད་ཚབས་ཆེ་ད། གང་ཟག་དེའི་དད་པ་བརླག་བཞག་སའི་གང་ཟག་སྒེར་ལའང་ད་ནི་གནོད་ཟིག་སྐྱེལ་རྒྱུ་མེད་ད། འོ་དེ་འདྲའི་དེ་གི་དད་པ་བརླག་མཁན་གི་གང་ཟག་དེ་ལའང་དེ་ཧང་གི་ཉེས་པ་ཞིག་ཡང་མེད། དེའི་ཕྱིར་ན་ངེས་པར་དུ་འདི་ཧ་ལས་པའི་དེ་གི་ཉེས་པ་ཆེན་པོ་རེད། ཉེན་ཁ་ཚབས་ཆེན་རེད། ང་ཚོའི་སྤྱི་ཚོགས་ དཀོན་མཆོག་གསུམ་ལ་དད་པ། ལས་འབྲས་ལ་ཡིད་ཆེས་དང་ལྡན་པའི་རིགས་ཀྱིས་འདི་ཕྱིའི་སྐྱབས་གནས་སུ་བཟུང་ནས་གསོན་པོའི་སྐྱབས་འཇུག་ཞུ་ས། གཤིན་པོའི་རྣམ་ཤེས་བཅོལ་ས་ཡི་བླ་མ་གྲྭ་བ་འདི་མོ་རེ་གདན་འདྲེན་བྱས་ཡོང་དུས། ཁོང་རྣམ་པས་ཁ་པར་རྡག་རྡག་སྣོག་ངག་འཁྱལ་རྡག་རྡག་བྱས་ཏེ་བཞུགས་འདུག་ནི་མང་པོ་རེད་ཟེར་ཡོད་ཀ། ད་དེ་མོ་ཡིན་ན་འུ་ཅག་གིས་ཅིག་རྒྱ་ཆེན་པོ་ཟིག་བསྐུར་མ་མ་ཐེབས་རུང་བསམ་པ་རྣམ་དག་གི་བསྟན་པ་ལ་སྲུང་སྐྱོབ་ཟིག་དགོས་ག། དེ་གི་ནི་ཅིག་འགྲོ་བའི་སེམས་ཀྱི་དད་པ་འདི་ཚོ་སྲུང་སྐྱོབ་ཟིག་དགོས་ག། དགོས་ན་ངེས་པར་དུ་འདི་འདྲའི་ངག་བཅད་ཀྱི་སྐོར་དེ་རྣམ་པས་གཟབ་གཟབ་ཟིག་ཡིན་ནས་ཅིག་ཕྱག་ལས་དང་སློབ་གསོ་རེ་གནང་རོགས་གྱིས་ཞུ་རྒྱུ། དེ་ཡང་ཅིག་ངག་བཅད་ཀྱི་གོང་རྟགས་འདྲ་དེ་མོ་བཀོད་ན་ཕན་ཐོགས་ཡོད་ན་དེ་མོ་བཀོད་ནའང་ཆོག་ནི་རེད་ད། ད་དེ་ཡང་ཅིག་ངག་བཅད་ཀྱི་གོང་རྟགས་དེ་ཚོ་ད་ཆོས་བརྒྱུད་ཀྱི་ངོས་ནས་རྟགས་རེ་ངོ་སྦྱར་ན་ཡང་ཆོག་ཆོག་རེད། དགོན་སྡེ་རང་གི་ངོས་ནས་རྟགས་རེ་སྦྱར་ན་ཡང་ཆོག་ཆོག་རེད། རྟགས་མ་སྦྱར་ན་ཡང་ཆོག་ཆོག་རེད། མ་བཀོད་ན་ཡང་ཆོག་ཆོག་རེད། ད་རང་མོས་རང་འཐད་དེ་གི་དེ་ཡིན་དགོས་ཡང་དགོས་རྒྱུ་རེད། ད་ཡིན་ཡང་ཡིན་ནི་རེད། དེ་ན་རྩ་བ་ངག་འཁྱལ་ད་མི་ཤེས་རྒྱུ་རེད་ཡོང་རྒྱུ། འོ་ད་དེ་ཆ་ག་ཟིག་དེ་གི་དེ་གསུམ་ཡོད་གི་ཡོད་རེད། དེ་དུས་ཁྱོན་བསྡོམས་པས་འཆར་གཞི་བདུན་ན་གྲོས་ཆོད་བྱུང་ཡོད་པ་རེད། ད་འཆར་གཞི་བདུན་འདི་དེ་གི་ནི་གལ་ཆེ་བའི་ཕྱིར་བསྐྱར་བཤད་ཟིག་བྱས་ན། འདུལ་བ་གཞི་གསུམ་གྱི་ལག་ལེན། དེ་ནས་མཐོང་བརྒྱུད་ཀྱི་ཕྱག་བཞེས། མཚམས་བསྙེན་སྒྲུབ། བསྟན་པ་དག་ཚང་། དེ་ཆ་གི་བཞི་བོའི་སྟེང་དུ་དེ་གི་དེ་དམར་ཟས་ཀྱི་སྐོར་གྱི་སྤང་བླང་། ཡ་ད་ཁ་པར་གྱི་སྐོར་གྱི་སྤང་བླང་། ངག་བཅད་ཀྱི་སྐོར་གྱི་སྤང་བླང་། དེའི་དེ་གི་དེ་དོན་ཚན་བདུན་ལ་གྲོས་འཆམ་བྱུང་ཡོད་པ་དེ་འདྲ་རེད། དེ་ཡང་ཅིག་མྱི་ཁ་ཤས་ཟིག་གི་སྒེར་གཅོད་ཀྱི་རྣམ་པ་འདྲ་ཡི་གྲོས་འཆམ་བྱུང་བ་མ་ཡིན་པར། འོ་ད་ཉིན་ཁ་ཤས་ཀྱི་རིང་འདི་འདྲའི་གྲོས་གཞིའི་དེ་གི་དེ་ནི་ཚོགས་པ་དེ་འདྲ་ཟིག་གི་ནི་དེ་གི་ཆོས་བརྒྱུད་ཀྱི་ངོས་ནས་ཅིག་བླ་མ་རྣམ་པ་བྱོན་ནོ་ནི་ཐམས་ཅད་པོ་གྲོས་ཆོད་ཀྱི་ཚོགས་འདུ། དེ་ནས་སྤྱི་སྡོམ་གྱི་ཚོགས་འདུ་ལ་སོགས་པའི་སྒོ་ནས་དེ་གི་འདི་ཐག་བཅད་པ་རེད། བཅད་ལུགས་དེ་ཡང་དེ་ཁྱེད་འདིའི་ཚོགས་བཞུགས་ཀྱི་མི་དེ་གི་དགེ་འདུན་པའི་ནང་ནས་དེ་ནས་གསུང་བཤད་གནང་མཁན་གྱི་མི་སྣ་ཐམས་ཅད་ཀྱི་གསུང་བཤད་ཀྱི་ཁ་བྱང་དེ་ཚོ་གཅིག་གཅིག་གཉིས་གཉིས་བལྟས་དུས། དེ་གི་ད་འདི་ནང་མ་འདུས་པ་ཟིག་མེད་ག། ཕལ་ཆེར་འདི་ནང་བསྡུ་ག་བཟོས་ནས་དེ་གི་དེ་དོན་ཚན་ད་ཐེངས་གི་དེ་གི་དེ་ནི་གྲོས་གཞིའི་དབང་དུ་བཏང་ན་གསུམ་འདྲ་ཟིག་ཡོད་རྒྱུ། འདི་ནང་སུ་རབ་བསྡུས་པ་རེད། ད་དེ་ཚོ་རྣམ་པའི་དེ་གི་དེ་ནི་ཅིག་སྙན་ལ་བཞག་གི་དེ་ཅིག་ཐུགས་ལ་འཕྲོད་ན་མ་འཕྲོད་ན། མདོར་ན་ད་ཐེངས་གི་ཚོགས་འདུའི་གྲོས་ཆོད་དེ་འདྲ་ཞིག་རེད། དེས་ན་ད་མ་འོངས་པའི་འཆར་གཞི་ཆི་མོ་རེད། ད་འགྲོ་མགོན་བཀའ་བརྒྱུད་པ། རྒྱལ་བ་ཇོ་ནང་པ། སྔ་འགྱུར་རྙིང་མ་བ། རི་བོ་དགེ་ལུགས་པ། དེ་འདྲ་ཟིག་དཔལ་ལྡན་ས་སྐྱ་བ། གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་དྲུག་གི་དེ་ག་དེ་ངོས་ནས་ད་དེ་གི་གྲྭ་བཙུན་སྔགས་གསུམ་གི་ཀུན་སྤྱོད་ཡར་སྐུལ་གི་ཕྱོགས་གཙོ་འགན་འདྲ་བཞེས། ལྷག་བསམ་གཙང་མའི་ཐབས་མཁས་ཀྱི་སྒོ་ནས་ད་རང་དོན་ཕུགས་ག་བཅོལ་བའི་གཞན་དོན་ཁ་ནས་བླངས་པ་ལྟ་བུ་མ་ཡིན་པར། བསྟན་དོན་ཏག་ཏག་བླངས་ཡི་ཆབ་སྲིད་ཀྱི་ལས་ཀ་ཏག་ཏག་ལས་མི་འདུག་ག། མདོར་ན་ཅིག་བསམ་པ་སྦྱོར་བ་གཙང་མ་རེ་གི་སྒོ་ནས་དེ་གི་གཙོ་འགན་བཞེས་ཏེ་ཅིག་ཀུན་སྤྱོད་དེ་ཚོ་ཅིག་ཡར་སྐུལ་དང་གྲོས་ཆོད་ཐམས་ཅད་པོ་ཅིག་ལྕགས་ལས་ན་ཅིག་ཨེ་ཐེ་བ་བཟོས་ནས། དེའི་དེ་གི་དེ་འཕྲོ་ན་རྫོང་ཁག་སོ་སོའི་དེ་གི་ནི་མགོ་ན་དེ་གི་གྲྭ་བཙུན་སྔགས་གསུམ་གི་ཀུན་སྤྱོད་ལ་ཅིག་ཡར་སྐུལ་ཡེ་ནས་དེ་མོ་གི་རིགས་ཅིག་ཡང་འདི་གི་ལོ་སྔན་མ་ཡང་བཞག་བཞག་ཡོད་གི་མོ། འོ་ད་དེ་རྣམ་པས་གཙོ་འགན་བཞེས་དགོས་པ་དེ་སྔར་བཞིན་རེད། ཁོང་རྣམ་པས་འགན་ཟིག་ཁུར་ནས་དེ་ཅིག་རང་གི་ནུས་ཚོད་གི་ཅིག་བྱ་བ་ཕྱག་ལས་རེ་གནང་རོགས་ཞུ་རྒྱུ་དེ་འདྲ་རེད། དེ་ལྟར་ཕྱག་ལས་གནང་ནས་ད་ལོ་དེ་གི་ནི་ཕྱི་མ་འདི་འདྲའི་དེ་གི་དེ་བགྲོ་གླེང་ཐེངས་བདུན་པ་འདྲ་འདི་མོ་ཅིག་གི་ཅིག་འཚོགས་རྒྱུའི་འགལ་རྐྱེན་བྲལ་ཞིང་མཐུན་རྐྱེན་ཚང་ཐམས་ཅད་ཐུགས་མཐུན་གི་ངང་དེ་འདྲ་ཡོང་དུས། དེའི་མཐའ་སོན་ན་ཅིག་ཚད་ལྡན་གི་དེ་ག་ན་དགོན་སྡེ་གྲྭ་ཚང་ཚོ་ཆོས་བརྒྱུད་དྲུག་གི་ལྷན་ཚོགས་འདིའི་ངོས་ནས་གཟེངས་རྟགས་འབུལ་རྒྱུའི་འཆར་གཞི་གྲོས་ཆོད་དེ་མོ་བྱུང་ཡོད་གི། ད་འདི་དེ་ག་ནི་དེ་ག་མ་འོངས་པའི་འཆར་གཞི་ཟེར་དགོས་ག། ད་ལྟའི་གྲོས་ཆོད་ཟེར་དགོས་ག། འདི་དག་ཐམས་ཅད་པོ་སྤྱིར་བསྡོམས་ཀྱི་ཚུལ་དུ་མདོ་ཙམ་དུ་ཞུས་ཟིན་པ་རེད། ད་དེའི་ནང་སོ་ཅིག་ལྷག་སོང་བ་འདྲ་དེ་མོ་ཡོད་ན་དེ་ཁོང་རྣམ་པ་ཚོས་གསུང་ལོས་ཡོང་རེད། ངས་ཅི་ཡང་མི་ཤེས་གི། ད་ན་མདོར་ན་དེ་འདྲ་རེད། ད་མཇུག་མཐར་དེ་གི་སྐྱེས་སྦྱངས་གི་ཡོན་ཏན་སྣ་གཅིག་མེད་པ། ཡིན་ན་ཡང་ཅིག་བ་བ་ན་གདོང་ནང་ན་ཡོད་ན་བསམ་པ་གླང་དཀར་སྟོད་འདྲ་ཟིག་འཆང་ཁ་ཡིན་ནས། ཕྱིར་བསྟན་པ་ནང་སྒོས་ཅིག་འགྲོ་བ་ལ་ ཅིག་ཕན་ཐོགས་དང་ཞབས་ཕྱི་ཕྲན་བུ་རེ་ཨེ་ཡོང་ང་བསམ་རྒྱུའི་བསམ་པ་ཟིག་ག་ཕྲ་མོ་ཟིག་སེམས་ནང་ན་ཡོད་པའི་ངོས་ནས། འཛམ་གླིང་སྤྱི་དང་ཁ་བ་གངས་ཅན་ལྗོངས་འདིའི་རིས་མེད་ཆོས་བརྒྱུད་དྲུག་གི་གྲྭ་བཙུན་སྔགས་གསུམ་སྟེ་རབ་སྔགས་ཡོངས་སུ་རྫོགས་པ་ལ། རིས་ཆད་ཕྱོགས་ལྷུང་མེད་པར་གུས་པའི་ཞུ་འདོད་དང་ཞུ་བྱའི་ཡང་སྙིང་ནི། སྟོན་པ་བདེ་བར་གཤེགས་པའི་བཀའ་དང་ས་ཐོབ་སེམས་དཔའ་རྣམས་ཀྱི་དགོངས་འགྲེལ། མཚན་ལྡན་བླ་མ་རྣམ་པའི་ཞལ་ལུང་མཐའ་དག་ཐར་པ་དོན་དུ་གཉེར་བའི་གང་ཟག་ཞིག་གི་ཐོས་བསམ་སྒོམ་སྒྲུབ་ལ་སྦྱར་ནས་གནད་དུ་དྲིལ་ན། གཅིག་ང་ཚོའི་སྟོན་པ་བདེ་བར་གཤེགས་པ་རྣམས་ཀྱིས་གང་ཞིག་སྟོན་པ་དང་། ང་ཚོ་གཟུར་གནས་ཤེས་རབ་དང་ལྡན་པའི་སྐྱེ་བོ་རྣམས་ཀྱིས་གང་ཞིག་དོན་དུ་གཉེར་བར་བྱ་བ་ནི། ཐར་པ་མཆོག་དང་དེ་ཐོབ་པའི་ཐབས་གཉིས་ལས་གཞན་དུ་མ་དམིགས་པའི་གནད་རྩ་དེ་ཁྱེད་རྣམ་པ་ཚོས་མཁྱེན་བཞིན་པ་རེད། གཉིས། དེས་ན་ཐར་པ་དང་ཐར་པའི་མཆོག་དེ་ཡང་གང་ལ་ངོས་འཛིན་དགོས་གི། ཆོས་ཐམས་ཅད་ཀྱི་རང་བཞིན་སེམས་ཀྱི་གནས་ལུགས་བདེ་སྟོང་གཉིས་སུ་མེད་པ་ཉིད་དུ་ངེས་ཤིང་། ཟབ་མོའི་ལམ་གྱི་རིམ་པ་དེ་གང་ལ་ངོས་འཛིན་དགོས་གི། རང་བཞིན་གནས་ལུགས་དེ་ལ་ཕྱིན་ཅི་ལོག་ཏུ་སྒྲོ་བཏགས་པའི་འཁྲུལ་པའི་སྣང་སེམས་ཕྲ་རགས་ཐམས་ཅད་པོ་སྦྱོང་བའི་ཐབས་མཆོག་ཏུ་གྱུར་པ་ཞིག་ལས་གཞན་དུ་མ་དམིགས་པའི་གནད་རྩ་དེ། གྲྭ་བཙུན་སྔགས་གསུམ་ཡོངས་སུ་རྫོགས་པ་བོས་མཁྱེན་བཞིན་པའི་ངང་ནས། སྟོན་པའི་རྗེས་འཇུག་བསྟན་པའི་རྒྱུན་འཛིན་དུ་གྱུར་པ། ང་ཚོ་རབ་སྔགས་ཡོངས་སུ་རྫོགས་པའི་བསམ་བློ་གཅིག་མཐུན་སྟོབས་ཤུགས་གཅིག་སྒྲིལ་ཐུགས་མཐུན་དྭངས་གཙང་གི་སྒོ་ནས་སྤྱིར་ཚོགས་བསགས་སྒྲིབ་སྦྱང་བྱེ་བྲག་ཐོས་བསམ་སྒོམ་སྒྲུབ་ཁྱད་པར་དུ་བསྟན་དང་འགྲོ་ལ་རང་ནུས་ཅི་ཡོད་ནུས་པ་ཅི་ཐོན་གང་ཐོན་གྱི་ཞབས་ཕྱི་བྱེད་རྒྱུ་མ་གཏོགས། ད་ང་ཚོའི་མགོ་རུལ་བ་སྣ་ཡིས་མ་ཚོར་ཁུལ་བྱས་ནས་མི་གཅིག་གིས་མི་བརྒྱ་ནད་པའི་དཔེ་ལྟར་དུ། གང་ཟག་རེ་ཟུང་རེས་ཆོས་བརྒྱུད་རབ་སྔགས་ནང་ཕན་ཚུན་དྲ་ལམ་ནང་ཚུན་ཆོད་ནས་བསྟན་དང་བསྟན་འཛིན་རྣམས་ལ་ཁ་རྩོད་ཚིག་རྩོད་ཀྱི་སྒྲོ་འདོགས་ཤིང་སྐུར་བ་འདེབས་ཚུལ་བྱས་པ་དེས། སྤྱིར་ང་ཚོའི་ཆོས་ཁྲིད་རིག་གཞུང་བརླག་ཉེན་ཡོད་ལ། བྱེ་བྲག་མི་སྒེར་ལ་མཚོན་ན་ཡང་ཁམས་གསུམ་སེམས་ཅན་བསད་ལས་ལྷག་པའི་སྡིག་ལྟུང་ཡང་བསགས་ཉེན་ཆེ་བ། ཁྱད་པར་དུ་ཆོས་བརྒྱུད་དང་རབ་སྔགས་ནང་ཕན་ཚུན་བར་ནང་འཁྲུག་དང་། དད་པ་ཅན་གྱི་སྤྱི་ཚོགས་ཀྱི་སེམས་ནང་གི་དད་པ་འདི་ཚོ་སུན་འབྱིན་པ། ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་སྐྱོན་མེད་པ་ལ། སྐྱོན་གྱི་དུག་དེ་སྣང་བ་ཤར་བའི་བསྟན་པ་དམའ་འབྱིན་གྱི་དུག་ཉེན་ཁ་ཧ་ལས་པའི་ཚབས་ཆེན་པོ་ཇེ་བས་ཇེ་ཆེ་ཡིན་རྒྱུ་རེད། དེས་ན་འདི་ཕྱོགས་ལ་རྣམ་པ་ཆ་ཚང་མ་བོ་ཅིག་ཁ་མིན་བཞག་དང་སྙིང་ཁོང་རུས་གསེང་ནས་བསྟན་པ་ལ་ཤ་རེ་ཚ་ན། སེམས་ཅན་ལ་གྲོས་རེ་འདེབས་ན། བསྟན་དོན་གཙང་མ་རེ་སྒྲུབ་བསམ་གི་ཡོད་ན་མ་གཏོགས་མིན་ནི་དེ་མི་ད་ཅིག་ཕྱི་ཚུལ་འཁྱུག་འཁྱུག་བཅོས་མའི་སྤྱོད་པ། ནང་ཚུལ་འཁྱུག་འཁྱུག་གཡོ་སྒྱུའི་རྣམ་རྟོག་དེང་སང་སྐྱེ་བོ་ཤིང་ཁའི་བྱིའུ་ཆུང་འཁྱུག་ཤིང་འཁྱུག་ཤིང་བསྟན་པ་དང་འགྲོ་བ་རང་དང་གཞན་འདི་དང་ཕྱི་མའི་དོན་ཐམས་ཅད་པོ་ཉམས་པར་བྱས་ལག་སྟོང་ཆ་ན་བཅུག་འདུག་ནས། ད་བསྟན་འཛིན་གོང་མའི་གྲལ་དུ་འཚང་ན་ཡང་། འོ་ཡ་ཅིག་བསྟན་པའི་གནད་འདྲི་འགྲོ་མི་ཤེས་ནས་བསྟན་པ་འཛིན་དང་མ་དགོས་ཤེས་ཁོ་ནས། ད་ང་དང་ང་འདྲི་འདྲི་དེ་མོ་གི་གང་ཟག་དེ་མོ་ཡང་ཡོད་ནི་རེད་མོ། ད་དེ་འདྲ་མ་ཡིན་པར་ངོ་མས་ཅིག་བསྟན་དོན་རྣམ་དག་འགྲོ་བའི་ཕན་བདེ་སྒྲུབ་བསམ་མཁན་ཟིག་ཡིན་ན། འདིའི་ཕྱོགས་ཐུགས་ཁུར་ནན་བཞེས་ཡིན་ནས། བསྟན་འགྲོ་གཉིས་ལ་གནོད་པའི་ལུས་ངག་ཡིད་ཀྱི་བསམ་སྤྱོད་ཕྱིན་ཅི་ལོག་རིགས་མཐའ་དག་དུག་ལྟར་དུ་འཛེམ་ཚུལ། ལྟོས་བཅས་གདུལ་བྱ་ཡོངས་ལ་ལྷག་བསམ་གཙང་མའི་རང་ནུས་ཅི་ཡོད་ཀྱི་ལམ་སྟོན་དང་། རང་ངོས་ནས་ཀྱང་བསམ་སྤྱོད་གཉིས་ཀའི་བླང་དོར་མ་ནོར་བར་བྱེད་རྒྱུ་ལ། ངས་ཁྱེད་རྣམ་པ་ཚོ་དེ་གི་དྲན་སློང་ཙམ་དང་། དེང་སང་ང་ཚོ་ཁ་བ་གངས་ཅན་ཁྲོད་ཀྱི་རབ་སྔགས་ཡོངས་སུ་རྫོགས་པ་ལ། མྱི་ཆུང་ཆུང་གི་སྐད་ཆ་ཆེ་པོ་འདྲ་ཟིག་ལོག་ཐལ་ད། ད་དོན་གྱིས་ཅིག་ཝ་བ་ན་གདོང་བསམ་པ་གླང་དཀར་ཟེར་རྒྱུ་བཟོ་བའི་ནང་བཞིན་དུ་ནི་སྐུལ་སློང་གི་ཚུལ་དུ་སྒོ་གསུམ་གུས་པའི་སྒོ་ནས་ཐམས་ཅད་པོ་ལ་སྐད་ཆ་སློང་བ་ཞིག་བསྐུར། སྒོ་གསུམ་གུས་པས་ཞུས་པ་ཡིན་ཟེར་རྒྱུ་དེ་ཡིན། དེ་ནས་ད་ཐེངས་གཅིག་གི་འདི་ན་རིས་མེད་ཆོས་བརྒྱུད་ཁག་གི་རྒྱལ་བསྟན་འཛིན་སྐྱོང་སྤེལ་ཐབས་ཀྱི་དེ་གི་བགྲོ་གླེང་ཐེངས་དྲུག་པ་འདིའི་དེ་གི་སྒོར་ཆེད་དུ་དེ་གི་ཆོས་བརྒྱུད་རིས་མེད་གྲྭ་བཙུན་སྔགས་གསུམ་ཕྱོགས་སུ་མ་ལྷུང་རིས་སུ་མ་ཆད་པར་ཕེབས་ཡོད་པ་ཡོངས་སུ་རྫོགས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཧ་ལས་པར་དགའ་ཧི་ཡོད། འོ་དགའ་སྐྱིད་རྒྱུ་མཚན་ཆི་ཡིན་ཟེར་ན། ཁྱེད་རྣམ་པ་ལས་ལྷག་པའི་ཅིག་ཞིང་དམ་པ་ཡུལ་གཉན་པོ་ཟིག་ཡོད་རྒྱུ་མ་རེད་བསམ་ཁོ། ཆི་རེད་ཟེར་ན། ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་རེད། བསྟན་པའི་གཞི་མ་དགེ་འདུན་འདུས་སྡེ་རེད། དེས་ན་ཅིག་དགེ་འདུན་འདུས་པའི་སྡེ་རིན་པོ་ཆེའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐབས་ལམ་ལ་ང་ཚོ་རིས་མེད་ཆོས་བརྒྱུད་མང་པོ་ཟིག་འདི་ན་ཡོད་ན་ཡང་། སྟོན་པ་བདེ་བར་གཤེགས་པ་གཅིག་གི་བསྟན་པ་རེད། འགྲོ་བའི་ཕན་བདེ་སྒྲུབ་མཁན་གྱི་གང་ཟག་རེད། དེས་ན་ཅིག་བསླབ་གསུམ་གྱི་ཉམས་ལེན། དེ་འདྲའི་དེ་གི་དེ་ན་ཅིག་སྡེ་སྣོད་ལ་འཆད་ཉན། འདི་མོ་གི་ནི་སྤངས་རྟོགས་ཀྱི་ཡོན་ཏན་དང་ལྡན་པ་ཤ་སྟག་ཡིན་རྒྱུ་རེད། དེ་མོ་བསམ་གི་ཡོད། ཡང་དེ་ཁྱེད་རྣམ་པ་ཚོ་དེ་གི་ཕེབས་པ་ལ་དགའ་རུང་། འོན་ཀྱང་ཁྱེད་རྣམ་པ་ སུ་ར་ཕེབས་དུས་ཡིན་ན་སྣེ་ལེན། བཞུགས་དུས་ཡིན་ན་ཞབས་ཕྱི། གང་ས་ལ་དྲུག་ནས་ཐུགས་དགྱེས་སྐྱིད་ཟིག་སྤྱན་ལམ་མ་མཛའ་མོ་ཟིག་ཨོ་ད་དེ་མོ་གི་ནི་ཅིག་ཞབས་ཞུ་གང་ཡང་ཡོང་མེད། ད་མེད་ད་ན་ངས་ཅིག་བླ་མ་གྲྭ་ཚང་གི་ངོས་ཡིན་ན། ང་རང་གི་ངོས་ནས་ཡིན་ན། ཁྱེད་རྣམ་པ་ཚོ་ཅིག་མི་དགོས་གི་བསམ་ཡིན་མཐོང་ཆུང་བྱས་པ་མ་ཡིན་པར། སེམས་གཏིང་ན་སྐྱིད་སྐྱིད་གི་རེ་བ་མཐོན་པོ་ཡོད། དེ་མ་འདི་འདྲའི་དུ་གི་གྲུབ་མཐའ་རིས་མེད་གི་ཅིག་བགྲོ་གླེང་འདི་མོ་གི་ཆོས་ཚོགས་འདི་མོ་ཚོགས་འདུ་འཚོགས་རྒྱུ་དཀའ་འགག་ཡོད་ནོ་ཁྱེད་རྣམ་པས་ཤེས་ཧ། འོ་ཡ་གཅིག་སུ་རང་ཉིད་ལ་ཆོས་སྡེ་དང་ཅིག་དགོན་སྡེ་རེ་སྐྱོང་རྒྱུ་ཡོད་ན། དེ་ཡང་ནག་ཐིག་འབྱུང་ཉེན་ཆེ། གཉིས་སུ་རང་གི་ཡང་ཅིག་བསྟན་པ་སེམས་ཅན་ཚོ་གི་ལས་རེ་ཕན་ཐོགས་གི་མཛད་པ་འཕྲིན་ལས་ཅན་རེ་ཡིན་ན་དེ་ཡང་ལམ་ཁ་འགག་ཉེན་ཡོད། ད་འོན་ཀྱང་གང་ལ་མ་ལྟོས་པར་ད་མདོར་ན་རྩ་བའི་བླ་མའི་བརྩེ་བའི་རྗེས་སུ་བཟུང་། ཟབ་དགུའི་གདམས་ངག་ད་ཁ་ནས་ཞུས། འོ་ད་དེའི་སྙིང་པོ་འདྲ་འདྲ་བོ་དུ་བསྟན་པ་སེམས་ཅན་ལ་ཕན་ཐོགས་གི་ཕྱིར་དུ་ད་བསམ་སྦྱོར་གཙང་མས་འཇུག་དགོས་རྒྱུ་རེད། ཇོ་ནང་ཀུན་མཁྱེན་ཆེན་པོའི་དམ་ཆོས་དོན་དུ་དཀྲོག་རྒྱང་འདོར་ནུས་པའི་གསུང་ནི་འདྲ་ཟིག་གི་ཉེན་ཁ་གང་ལའང་འཛེམ་ཉན་རྒྱུ་མ་རེད། ཉེན་ཁ་བྱུང་ན་བྱུང་ཕྱོགས་ཡིན་རྒྱུ་རེད། ལྟ་ཚུལ་བཟུང་ན་བཟུང་ཕྱོགས་ཡིན་རྒྱུ་རེད། འདི་འདྲའི་བྱ་བ་དོན་ཆེན་པོ་ཡིན་རྒྱུ་རེད་མ། དེང་སང་ཅིག་ཁ་གི་རིས་མེད་རིས་མེད་ཟེར་ཡ་ད་དོན་གྱི་རིས་མེད་བྱེད་མཁན་ཉུང་ཉུང་ཡིན་དུས་ཧ་ལས་པའི་ཅིག་ཡིད་སྐྱོ་བོ་འདྲ་འདྲ་སེམས་ཕམ་པོ་འདྲ་འདྲ་རེད། དེས་ན་ཐམས་ཅད་པོ་འདི་མོའི་མཉམ་འཛོམས་རེ་ཡིན་ན་འོ་ཡ་དེ་གི། ང་འདི་ནང་ན་ཅང་མྱིང་ཟིག་ཡོད་པ། ང་འདི་ཟིག་ན་ཐོབ་གོ་ས་ཟིག་འདི་མོ་ཟིག་ལ་ལྟ་སྟངས་རྩ་བ་ནས་མེད་པར། རྣམ་པ་ཅིག་མཉམ་འཛོམས་ཟིག་བྱུང་ན་སྐལ་བ་བཟང་པོ་རེད་བསམ་ས་ནས་གང་ལ་མ་འཛེམ་མ་འདི་མོ་ཅིག་སེམས་ནང་ན་རེ་བ་མཐོན་པོ་ཡོད། ཞབས་ཕྱི་གང་ཡང་མ་ཐོན་ཐལ། དགོངས་པ་གཏིང་ནས་མ་ཚོམ། དེ་འདྲ་ཟིག་གི་འདི་ན་གྲྭ་ཚང་རིན་པོ་ཆེ། དེ་གི་ནི་དེའི་བཤད་སྒྲུབ་གཉིས་རེད། ཁྱད་པར་དུ་ནི་འདི་ན་དམངས་གཏམ་ཁང་གི་མི་སྣ་རྒན་དགེ་བསྐོས་ཆོས་ཁྲིམས་རྣམ་པ་ཚོ་ཁྱེད་རྣམ་པ་བཀའ་དྲིན་ཆེ། ངས་ནམ་རྒྱུན་དུ་ཁྱེད་རྣམ་པ་ཚོ་གཅིག་ཆེ་གཉིས་ཆེ་བཟོས་འཆར་གཞི་བཟོས་འདུག་ན་བདེ་ཡང་མི་བདེ་གི་སྒོ་ཡང་མི་སྒོ་གི་བཟོ་ཧ་ཡང་མེད། ད་འོན་ཀྱང་ད་རེས་དེ་གི་དེ་བགྲོ་གླེང་འདིའི་ཐོག་མཐའ་བར་གསུམ་པོ་སྔ་ན་ཁོང་རྣམ་པ་ཚོ་གྲོས་རེ་ཡིན་ནས་ཐུགས་འཐད་བྱུང་སོང་བ་རེད། དེ་བྱས་ནས་འདི་འདྲའི་དུག་མགོ་ཐོན་ཁྱེད་རང་འདིའི་སྟེང་ན་ད་ཅིག་སེམས་འདྲ་ཟིག་མ་བདེ་ནས་ཅིག་ཁབ་ཁོད་ཡང་མང་བོ་རེ་འཇོག་གི་འདུག་ག་ད་ཡིན་ནའང་འདི་རྣམ་པའི་ཅིག་སེམས་ཟིག་སྡུག་པ་སྡུག་ཟེར་ཟིག་ཡོད་རྒྱུ་རེད་བསམ་རྒྱུ་རྨི་ལམ་ཙམ་ཡང་ངེས་གི་མེད། ད་ན་ཡིན་ན་ཡང་ངོ་མའི་བཀའ་དྲིན་ཆེ། མ་བསྐུལ་དང་བླངས་གི་ཞབས་ཕྱི་ཆེ་ཡོང་ཆུང་ཡོང་ཡིས་ད་ངར་ཆེ་གི་ཅང་མི་འཇོན་ནོ་མི་ཤེས་ནོ་མ་ཤེས་ནི་རེད་མིན་ན་ཁྱེད་རྣམ་པ་ཚོ་དུག་བཀའ་དྲིན་ཆེ། ངར་ཆེ་གི་ཅིག་རིས་མེད་གི་དུག་ཆོས་བརྒྱུད་ཡོངས་ལ། ཅིག་བསམ་པ་རྣམ་དག་གི་ཞབས་ཕྱི་ཟིག་གི་ཚུགས་ཀ་བོ་ཡིན་དེ་མོ་བསམ་ནས་ཐམས་ཅད་པོ་དེ་གི་བཀའ་དྲིན་ཆེ་ཞུ་ནི་ཡིན་ཞུ་རྒྱུ། ད་དེ་གི་དེ་ལས་ཀྱང་མཇུག་མཐར། དེ་དེ་གི་རང་ཅག་རྣམས་ཀྱི་སོར་བྱང་སྔགས་གསུམ་གྱི་ཉམས་ཆག་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་པོ། ཚེ་འདིའི་འགལ་རྐྱེན་ཕྱི་མའི་བུ་ལོན་བར་དོའི་འཁྲུལ་སྣང་མི་འགྱུར་བར་བྱང་ཞིང་དག་པའི་སྐྱབས་འཇུག་དང་། དེ་འདྲ་ཟིག་གི་དམ་ཆོས་བྱང་ཆུབ་སྒྲུབ་པའི་ཕྱི་ནང་གསང་གསུམ་གྱི་རྐྱེན་ངན་བར་ཆད་མཐའ་དག་དབྱིངས་སུ་ཞི་ནས། ད་ལྟ་ང་འདྲ་ཟིག་ག་མཚོན་ན་རྩ་བའི་བླ་མའི་དགོངས་པ་རེ་ལྟ་ཕྱོགས་ད། ད་རང་གི་ཡིན་ན་ཅིག་ལས་ངན་པ་བོ་ཡིན་ན་བཟང་བོ་ཡིན་ན་མི་ཤེས་ད། འོན་ཀྱང་འདི་མོ་ཅིག་བསྟན་པ་དང་འཛིན་སྐྱོང་གི་འཁྲབ་སྟོན་འདྲ་ཟིག་ཁ་ཡིས་གདུལ་བྱ་རྗེས་འཛིན་གི་འོ་ད་ཅིག་གླུ་གར་འདྲ་ཟིག་འཆམ་ཁ་ཡིས། འདི་མོ་འདུག་དགོས་ཐུག་དུས་ཧ་ལས་པའི་སློབ་ཚོགས་སློབ་རྒྱུ་སོགས་ཤ་ཚ་གི་གྲོས་འདེབས་གི་ངས་རྒྱུ་ན་ཡོན་ཏན་ཅང་མེད་ན་འདི་རྣམ་པ་ཅང་ཕན་ཐོགས་རྒྱུ་མ་རེད། མི་ཚེ་སྟོང་ཟད་ད་འགྲོ་ཉེན་ཆེ་རྒྱུ་རེད་བསམ་ནས་སེམས་ཁུར་ཡོད་གི་ད། ད་ཡོད་ན་ཡང་འདི་དག་གདུལ་བྱ་སློབ་ཚོགས་སློབ་རྒྱུ་སོགས་གཙོ་བྱས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་པོ་ཅིག་ཕན་ཐོགས་རྒྱ་ཆེན་རྒྱུན་རིང་རེ་འབྱུང་རྒྱུ། དབྱིངས་ན་བཞུགས་པའི་རྩ་བརྒྱུད་བླ་མ་དམ་ཅན་རྒྱ་མཚོ་འདིར་འདུས་ཀྱི་རིས་མེད་ཆོས་བརྒྱུད་དྲུག་གི་དགེ་འདུན་འདུས་པའི་སྡེ་རིན་པོ་ཆེ་ལ་དེ་སྐྱབས་འཇུག་ཞུས་གསོལ་བ་བཏབ་པ་ཡིན་ཟེར། དེ་ནས་དེ་གི་དེང་ནས་བཟུང་སྟེ་སྐྱེ་བའི་ཕྲེང་བ་ཀུན་ཏུ་ང་ཚོ་བྱང་ཆུབ་སྒྲུབ་པའི་གྲོགས་སུ་འགྱུར་ནས་ཕྱོགས་རིས་དང་འཐེན་འཁྱེར་གྱི་དྲི་མ་ཙམ་ཡང་མི་སྤྲོ་བར་བསྟན་པ་འགྲོ་བའི་དོན་རྒྱ་ཆེ་ལ་རྒྱུན་རིང་བ་གཏིང་ཟབ་ལ་གྲངས་མང་བ་རེ་འབྱུང་བ་ལ་དེ་སྙིང་ཐག་པའི་གསོལ་བ་བཏབ་ཅིང་སྐྱབས་འཇུག་ཞུས་པ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།